བཀྲ་ཤིས་བདེ་ལེགས། ཚང་མ་ལ་བདེ་པོ་ཡིན་ཤག་ད་ཨ་ནི་ད་ལྟ་ང་ཁྱིམ་གཉིས་པ་ཁ་ཅིག་གི་ད་རྒས་གསོ་ཁང་ནང་སླེབས་ཡོད་ར། ཨ་ནི་ང་སྔོན་མ་ནས་ང་རང་མོན་འགྲོ་ཡིན། ད་རྒས་གསོ་ཁང་ལ་འདུག་སེ་རོགས་པ་བྱས། ད་སླེབས་པའི་ཞོར་དུ་ལ་འདུག་སེ་བྱས་ཁ་ཉིན་རོགས་པ་བྱས་གི་འདི་ང་རང་མོན་ཡོད་ར། ཨ་ནི་དེ་ནང་བཞིན་དེ་རིང་སླེབས་ཐུབ་སོང་ཡ། ཨ་ནི་འོ་ནས་ད་ལྟ་དེ་ལ་ཡོད། ཨ་ནི་རྒས་གསོ་ཁང་འདི་ལ་ང་ལོ་གཉིས་སྔོན་མ་ལས་ཀ་བྱེད་ནི་ཡོད། 2012 13་ལ་ལས་ཀ་བྱས་ཡིན་པ། ཨ་ནི་དེ་དང་མཉམ་དུ་ཨ་ནི་ང་ར་ད་ཧ་ར་དེ་ག་དུས་དེ་ལ་གུང་སེང་སླེབས་པ་ཡིན་ན་ཨ་ནི་ནང་འགྲོ་ཡ་ག་ཞིག་ཅིག་ད་འཆར་གཞི་རོ་ཞིག་བཟོས་ཡོད་ར། དེ་རིང་དེ་ལས་དེ་རིང་ངེད་ཀྱི་སྤོ་རྨོ་ཨ་ནི་ཚང་མ་ལ་དེ་བཞིན་ད་གསོལ་ཚིགས་ཆུང་ཆུང་ཅིག་ཁོང་ཚོ་ལ་ཕུལ་དགོས་བསམས། ད་ལྟ་དེ་ལ་སླེབས་ཚར་ཡིན་ཡ། ཁོང་ཚོ་ལ་ངས་ཁ་ལག་བཅས་ཨ་ནི་དེ་ཞིག་སྐྱིད་པོ་བྱས་ནས་དེ་འགྲོ་བྱས་ཀྱི་ཨ་ནི་འདུག་བྱས་ནས་ཡིན། ཚང་མ་ལོ་ནང་ལོགས་ལ་ཨ་ནི་གཟིགས་རོགས་གནང་། དེ་ཡིན་ནའི་རྒས་གསོ་ཁང་ཡར་རྒྱས་དཔེ་མང་པོ་འགྲོ་ཤག་ཡ། རྙིང་པ་དེ་ཚོ་མེད་རེད་ཡ། ཕ་གི་དེ་མེད་རེད། རྙིང་པ་དེ་ནི་ཕར་དེ་དེ་ནི་ཕར་དེར། དེ་ནི་ཕར་འདི་ཁུ་རྒྱུ་རོ་ཞིག་འགྲོ་རེད། ཡིན་དེ་ནི་མ་ཧ་ད་པུ་ར་ཡར་རྒྱས་འགྲོ་ཤག་ཡག་པོ། འདི་ལེགས་བཅོས་ཞུ་ས་རེད་ས། སྤོ་རྨོ་དེ་ལ་བཞུགས་འདུག་ད། དེ་ཚང་མ་ཁང་པ་ཡིན་ས་ར་སྤོ་རྨོ་བཞུགས་ས། ཨ་ལེ། དེ་ཨ་སྤོ་ཞུ་དེ་སྐྱོ་དེ་ཤི། དེ་ལ་སྤོ་རྨོ་འདུག་དེ་ནི་མ་ཚང་མ་སྤོ་རྨོ་བཞུགས་ས་རེད་ཤི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྤོ་ལགས། ཉ་གོ། སྔོན་མ་དེ་ཚོ་ཁང་པ་ཡོད་མ་རེད། དེ་ཡོད་མ་རེད། དེ་ཚོ་གང་དེ་ཚོ་ཡོད་མ་རེད་ཡ། 2012་ལ། སྔོན་མ་ཚོ་འདི་གཅིག་པོ་རེད། འདི་ནང་གཅིག་པོ་རེད། ཨ་ནི་འདི་རྒྱབ་ལ་གོས་ལོག་འགྲོ་ས་འདིར། དེ་ནི་མ་རེད། ཨ་ནི་བ་ལ་ཐབ་ཚང་ཁ་ལག་ཟ་ས་བྱས། སྒང་ལ་དེ་འདྲ་ཡོད། འདི་ག་རེ། སྒང་ལ་ནི་སྤོ་ལགས་དང་རྨོ་ལགས་ཁོང་ཚོ་སྒང་ལ་བཞུགས་ཡོད་རེད། ཚང་མ་གསར་པ་རྒྱག་རྒྱུ་རེད་གསར་པ། ཚང་མ་གསར་པ་རེད་འདུག་ས་ཆ་དཔེ་སྐྱིད་པོ་འདུག་དོ། ཉི་མ་2012 13་ལ་ང་དེ་ལས་ཀ་བྱེད་ནི་ཡོད་ར། དུས་དུས་འདི་འདྲ་ཡོད་མ་རེད། འདི་ཡ་འདི་རྒས་གསོ་ཁང་ང་ཅིག་གི་ཐབ་ཚང་རེད་ཡ། ས་ཆ་རང་འཇགས་རེད་ཤི་འདི་འདྲ་རེད། ངས་ནང་ལོགས་འགྲོ་ནི་ཡོད་བསམ་གྱི་འདུག་ལས་ཐབ་ཚང་ཨ་ནི་རང་རེད་ཤི། ཐབ་ཚང་ལ་ཡིན་ནའི་བཞུགས་མཁན་མི་འདུག་ཚང་མ་ཡ་སོ་སོ་སོ་ག་ཅིག་གི་ཁང་པ་ནང་འགྲོ་མཁན་རེད་ཤག་འོ་ད་སྔོན་མ་ང་ལོ་2012་དང་13་ལ་ལས་ཀ་བྱེད་ས་སྟོན་གོ། འདི་སྔོན་མ་འདི་ཡོད་རོ་སྔོན་མ་ཡོད། འདི་ནས་ཨ་རེ། འདི་ནས་ཨ་འགྲོ་རེ་ཨ་ཡ། ཨ་ནི་འདི་ནས་ཨ་འགྲོ་ནི། འདི་རྒྱབ་ལ་འདི་རེད་ཨ་རེ། ནི་འདི་རྒྱབ་ལ་གོས་ལོག་འགྲོ་ས་རེད་ཡ། མི་སྤོ་རྨོ། གོས་ལོག་ཚང་མ་དེར་སྤྲད་རེད། གོས་ལོག་འགྲོ་ས་ར། འདི་ནི་ཡ་རེད་དེ། འདི་ནི་ཡ་རེད། ད་འདི་སྒོ་རྒྱག་ཡིན་ས་རེད། འདི་ནི་ཡ། འདི་ལས་ཀ་བྱེད་ས་འདི་རེད་དེ། འདི་ནང་ལ་སྤོ་རྨོ་སྤོ་གཉིས་ཡོད་རོ། གཅིག་80་ག་ཚད་གཅིག་70་ནང་འདི་རེད། ད་ན་ནི་ཞུ་མི་འདུག་ད་ན། འོ་འདི་རེད། འདི་ནི་མ་ཚང་མ་རོགས་པ་གཞན་པ་ག་ཞིག་རེད། དེ་ལ་ཡང་ཉི་མ་བསྡད་ས་ཡོད་རེད་ཡ། དེ་ལ་དེ་ནི་སྤོ་རྨོ་ག་སེན་མོ་རྐང་པ་སེན་མོ་དང་ལག་པ་སེན་མོ་དེ་གཏུབ་དགོས་ང་ཚོ། དེའི་རྗེས་དེ་ལ་བསྡད་ས་ཡོད་རེད། ཨ་ནི་ང་ཚོ་བསྡད་ས་དེ་ས་དེ་ས་འདི་མི་འདུག་ཡ་ག་རེ། ཚང་མ་གཏོར་ཚར་ཤག་ཁང་པ་གསར་པ་རྒྱག་གསར་པ་ནང་བསྡད་ཀྱི་ཡོད་ཟེར་ར། འདི་ལ་བསྡད་མཁན་མི་འདུག་ངས་ང་ཚོ་ད་ང་རང་ཚོ་ད་ས་འདི་རེད། མངའ་རིས་མངའ་རིས་ར་མངའ་རིས། མངའ་རིས་མ་རེད། ང་ཚོ་ཕ་རི་རེད། ཕ་རི། ཕ་རི་ནས་རེད། སྟོད་མངའ་རིས་རེད། སྨད་གདན་ཐོག་རྒྱལ་པོ། སྟོད་ལ་དྭགས་རྒྱལ་པོ། རྒྱལ་པོ་མང་པོ་ཡོད་ད། ཨ་ལེ། ཕ་རི། འདི་རོགས་པ་རེད། རེད་རེད། ད་ངའི་རོགས་པ་ན་རེད་ཡོད་ད། འདི་ལྷ་སར་ཕེབས་ཡོད་མ་རེད་པ། འདི་ལྷ་ས་རྩེ་ཕོ་བྲང་མང་པོ་ཟེར་འདི་རེད། ཨ་ལེ། རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་འདི་རེད་ད། ད་དེ་ནས་ཡར་འགྲོ་འདུག་དེ་ལམ་ཁ་དེ་ལ་འགྲོ། དེ་ནས་ཚུར་བསྡད་ཡོང་། ཨ་ལེ། འདི་བུ་ནང་འདི་བུ་འདི་ཡར་འགྲོ་དགོས་འདུག་ཨ་ལེ། སྤོ་ལགས་འགྲོ་མྱོང་ཡོད། ཨོ། འགྲོ་མྱོང་འདི་ལ། ང་འགྲོ་མྱོང་མེད། ཁ་མི་ཁ། འདི་བུ་འདི་བུ་རེད་ཡ། དེ་ལ་ཤི་ནས་འགྲོ་རྩེ་ཕོ་བྲང་མང་པོ་ཟེར་འདི་རེད། ཨ་ལེ། རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་འདི་རེད། ཨ་ནི་རེད་ད། སྐུ་དྲག་དང་འདི་རེད། ད་ལམ་ཁ་འདི་རེད་ད། ཨོ་དེ་ནས་ཡར་འགྲོ་དགོས་འདུག་ལམ་ཁ་འདི་གའི་རྡོབ་བྲེ་རེད། ཨ་ལེ། རྡོབ་བྲེ་བྱས་པ་དེ། ཨ་ནི་སྒོ་འདིའི་སྦུག་ཡོང་། ཨ་ནི་ཚུར་དེ་ནང་འདིའི་སྦུག་ཡར་རེད། འདིའི་སྒང་སླེབས་འདུག་ཨ། ཨ་ནི་ཡར་འབྲས་བུ་ཚུར་འགྲོ་བ་རེད། ཨོ་དེ་ལྷ་ས་ནོར་བུའི་གླིང་ལ་ནོར་བུ་མི་འདུག་མ་སོང་། རྒྱལ་བ་རིན་པོ་ཆེ་ནོར་བུ་མེད་ན་ག་རེ་ཟེར། ཨ་ལེ། ངས་འདི་འདྲ་དེ་དང་ངས་འདི་མི་ཐོབ་ཙང་། སྔོན་མ་རྒྱལ་བ་རིན་པོ་ཆེ་གཙང་པཎ་ཆེན་རིན་པོ་ཆེ། ད་དེའི་སྦུག་འདི་འདི་ཡོད་རེད། ཧ་ས། མའོ་ཀྲུའུ་ཞི། གཏུབ་བྱ་མེ་ཏོག་མའོ་ཀྲུའུ་ཞི་ང་ཚོ་གཏུབ་མེ་ཏོག་དེ་ད་ག་ཚོ་གཏུབ་བྱ་རེད། དེ་ཁོང་ལྷན་རྒྱས་ལ་རྒྱབ་ཡོད་རེད་པར། ཨ་ལེ། འདི་ལ་མའོ་ཙེ་ཏུང་འདུག་ར། མའོ་ཀྲུའུ་ཞི་དེ་ལ་འདུག་ང་ཚོ་ཡིན། འོ་འདི་ལ་མེ་ཏོག་སྦྱར་ཤི། གཏུབ་བྱ་ན་དེ་གཙང་པཎ་ཆེན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཁོང་ལྷན་རྒྱས་ལ་ཚར་གཅིག་གང་ལ་སྟོན་འདུག་པ་པར་དེ། རེད་ཤག་རེད་ཤག་ཡག་པོ་ལ་ཐུགས་རྗེ་གནང་། ར་ར་ཐུགས་རྗེ་གནང་། ད་ངའི་སྤུ་གུ་འདི་ད་ཚེ་རིང་པོ་ཡོང་ཞུ། སྤོ་ལགས་ལོ་ག་ཚོད་རེད། ལོ་95། 95། 95་རེད་འདུག་ད་གཟུགས་པོ་འདི་ཡག་པོ་འདུག་ད་ཡག་པོ་རེད། པ་ཕས་སྨོན་ལམ་བརྒྱབ་སྟེ་ད་ང་ལས་ཀ་ལས་དུས་ནས་ལྷ་ས་སྙེ་ཐང་ཟེར་མཁན་འདི་འདུག་སྙེ་ཐང་ལྷ་ཆེན་པོ་དེ་བཞག་ཡོད་པ། ཨ་ནི་པ་ཕས་ང་འདི་ལ་ཁྱེད་རང་སྔོན་མ་ང་རྒྱ་མི་གི་ཁྲིད་འགྲོ་དུས་པ་ཕ་ག་པར་ཡིན་ན་ལས་ཀ་ལས་ཡོད་དུ་ལབ་སོང་། དེ་ཁྱེད་ཏག་ཏག་ད་པ་རེད་ད་ང་ལ། དངོས་གནས་སྤོ་ལགས་དངོས་གནས་ལོ་ལ་དཔག་རེད་རེད། ལོ་ལ་དཔག་གི་ཐང་པོ་རེད་ད། དངོས་གནས་དེ་འདྲ་ཁ་ཐུག་ལངས་ཐུབ་ད། དཔེ་ཡག་པོ་དཔེ་ཡག་པོ་རེད། ལ་དེ། དེ་དེ། ཨོ་བོད་ལ་སྐྱིད་པོ་འདུག་བོད་ལ། སྐྱིད་པོ་འདུག་སྐྱིད་པོ་འདུག་ད་སྐྱིད་པོ་ལ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དཔེ་སྐྱིད་པོ་རེད། ཁོང་ཐུགས་རྗེ་བཀའ་དྲིན་རེད་པ། གཞན་ག་པར་ཡིན་རེད། ང་ཚོ་རྒྱ་གར་རེད། སུས་སྡོད་བཅུག་ཡ་རེད་རྒྱ་གར་ལ། རེད་རེད། བཀའ་དྲིན་བསྐྱངས་ངའི་མི་ལ། སྙུང་གཞི་ཀུན་ཀྱང་མ་གཏོགས། དགྲ་ལ་ཤིས་པར་ཤོག་གཡང་ལ་ཆགས་པར་ཤོག་ད་གཞས་དེ་ང་ཚོ་ཐག་ཚོད་བཞག་བོད་ལ་བཏང་ཡིན། ད་རྒྱལ་བ་རིན་པོ་ཆེ་དེ་ལ་གསེར་ཁྲི་མངའ་གསོལ་ཞུས་ལྷ་ས་ལ། གཞས་དེ་ཡང་ང་ཚོ་ལྷ་ས་བཏང་ཡ་ཡིན། ཐུགས་རྗེ་བཀྲ་ཤིས་བདེ་ལེགས་ལོ་ལེགས་ཡ་དེ་ཡིན་ད། ག་ལེ་ཕེབས་ཨ་ལོ། ཐུགས་རྗེ་གནང་། ཡ་ཡ། ཐུགས་རྗེ་གནང་། ཨ་ལ་ག་ལེ་ཕེབས་ཨ་ལོ། ཡ། འདི་ཁ་ཆེ་ཞིག་རེད་འདུག་ཡ་ཡ། ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ་གནང་གོ། ད་ལྟ་ང་ཚོ་ལས་ཀ་ཚང་མ་ཚར་སོང་ར། ཨ་ནི་ཁ་ལག་བཏང་བྱས་དཔེ་ཡག་པོ་བྱུང་སོང་། ཚང་མ་ལ་དགའ་པོ་དཔེ་བྱུང་ཤག་ཨ་ནི་དཔེ་ཡག་པོ་འདུག་ད། ད་ནང་ལོགས་འགྲོ་ཡ་ང་ཚོ། དེ་རིང་བྱ་བ་ཡག་པོ་ཞིག་འདུག་ད། ཡ་ཡ་ཚང་མ་ལོ། ཨ་ནི་རྗེས་མ་བརྙན་ཐུང་འདི་ལ་ཡང་མཇལ་ཡོང་། དེ་རིང་བརྙན་ཐུང་འདི་ཡག་པོ་ཅིག་གཟིགས་རོགས་གནང་།